བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་གཞི་རྩའི་ཐོག་མ་དེ་ལ་ཁོང་སྲིད་སྐྱོང་མཆོག་ནས་མར་བཀའ་སློབ་གསུང་བཤད་ཕེབས་དགོས་ཡོད་རེད་དེ། ད་ལྟ་ཨ་ནི་ཅིག་དྲ་ལམ་འདི་ཚོ་ཏག་ཏག་ཅིག་མ་བསྡད་པ་ཅིག་དེའི་རྐྱེན་པས་ཀྱིས་ཨ་ནི་ཁོང་སྲིད་སྐྱོང་གིས་བཅར་འདྲི་གནང་བ་དང་བཀའ་སློབ་གསུང་བཤད་གནང་ཡ་འདི་ཕེབས་ཡ་འདི་ད་ལྟ་འདི་ནི་སྙན་སེང་ཞུས་ཚར་བ་དང་དེའི་རྗེས་ལ་འདུག་སེ་ཕེབས་ཀྱི་ཡོད། འདི་ངས་ཐོག་མ་དེ་ལ་རྣམ་པ་ཚོར་སྙན་སེང་ཞུ་ཡ་ཡིན། ད་རིང་འདི་མང་པོ་ཞེ་དྲག་གང་ཡང་མེད། དོན་ཚན་གཉིས་ཀྱི་ཐོག་ལ་རང་འདི་བཅར་བསྡད་པ་ཆགས་བསྡད་ཡོད། ཨ་ནི་རྩ་བའི་ད་ཚང་མ་ལོ་མཁྱེན་གྱི་རེད། འདས་པའི་གི་ད་བདུན་གཅིག་ཙམ་ཅིག་གི་ནང་ལོགས་ལ་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་འགྲོ་འོང་གི་གནས་སྟངས་འདི་འགོ་ཅིག་ཚུགས་ཡོང་དུས་སྒང་ལ་དེ་ག་ནང་བཞིན་ནད་དེ་ཡང་ཁྱབ་གདལ་ཆེ་རུ་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་སྔ་ནས་ཞུས་བསྡད་པའི་གི་གནས་སྟངས་རང་རེད། ད་ད་ལྟའི་ཆ་ལ་སྤྱི་ཚོགས་རང་ནང་ལོགས་ལ་གཅིག་གིས་གཅིག་ལ་འཕེལ་རིམ་ནད་དེ་འཕེལ་བསྡད་པའི་གི་གནས་སྟངས་ཅིག་གི་ནང་ལ་ང་ཚོ་འཛུལ་ཚར་བའི་གི་གནས་སྟངས་ཆགས་བསྡད་ཤག་རྒྱ་གར་རྒྱལ་ཡོངས་ཁོ་རང་རང་ནང་ལ་འབུམ་གཉིས་ལྷག་ཙམ་ཅིག་ད་འདུག་བྱས་ནས་ནད་ཕོག་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་དེ་འདྲའི་གནས་སྟངས་ཅིག་གི་ནང་ལོགས་ལ་རྩ་བའི་ཨ་ནི་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་མཐུན་རྐྱེན་སྦྱར་ཡ་དང་དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་བསྡད་པའི་གི་ཚོགས་སྡེ་ཁག་དང་སྡེ་ཁག་དང་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་འདིའི་ཐོག་ལ་རླབས་ཆེན་གྱི་ཨ་ནི་ཕྱག་ལས་འདུག་སེ་གནང་བསྡད་ཡོད་རེད། ཨ་ནི་ཅིག་གྲུབ་འབྲས་ཡང་ཡིན་པ་ཡིན་ན་མི་མང་ཙམ་ཅིག་ཐོན་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན། ད་ནད་ཀྱི་ཁྱབ་གདལ་དེ་ཆེར་ཆེར་འགྲོ་གི་ཡོད་པ་དང་། ཨ་ནི་ལྷག་དོན་དུ་ས་གནས་རྡ་རམ་ས་ལ་འདྲ་བོ་ཞིག་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་འགྲོ་འོང་གི་གནས་སྟངས་བསྟི་གནས་འདྲ་བོ་ཅིག་ད་གྱུར་བསྡད་པའི་གི་གནས་སྟངས་ཅིག་རེད། མི་ཡོང་མཁན་དང་མི་འགྲོ་མཁན་གྱི་ད་ག་རེ་ཟེར་དགོས་རེད། ས་ཆ་འཚུབ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གནས་བབ་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་ད་ཅིག་ཟུར་བཀག་གི་ཨ་ནི་སྤྱི་ཚོགས་རང་གི་ཟུར་བཀག་གི་ང་ཚོ་ཚན་པ་བཟོས་ཤིང་དེ་ཚོ་ནང་ལོགས་ལ་བཞུགས་ཡ་དང་དེའི་ནང་ལོགས་ལ་ཨ་ནི་མི་གི་ད་ཁ་གྲངས་དེ་ཚོ་མང་ཉུང་དུ་གང་ལ་དེ་ལ་དཔག་པའི་གི་ང་ཚོ་གི་བསམ་བློ་བཏང་དགོས་ཡ་གི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། ལར་ནས་ཨ་ནི་རྒྱ་གར་དབུས་གཞུང་རེད། ད་ག་ནང་བཞིན་མངའ་སྡེ་གཞུང་རེད། ད་ག་ནང་བཞིན་རྫོང་གཞུང་རེད། དེ་ནི་ད་ཅིག་ཀོ་བིཌ་ནད་ཡམས་འདི་གི་ཐོག་ལ་ཨ་ནི་ལམ་སྟོན་ཅིག་ཕེབས་བསྡད་ཀྱི་ཡོད་རེད། དེ་ལ་སྔོན་འགོག་གནང་ཕྱོགས་ཀྱི་ཐོག་ལ་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་འགོག་དབྱེ་ཟུར་བཀག་བྱས་ནས་བཞུགས་ཕྱོགས་ཀྱི་ཐད་ལ་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད། དེ་ཚོ་ལམ་སྟོན་དེ་ཚོ་ད་ས་གནས་ཁག་མང་པོ་ཅིག་ལ་ང་ཚོ་གི་འདི་ལ་བརྩི་བཀུར་ཞུ་དགོས་ཀྱི་ཡོད་པ་དང་དེའི་གི་ལམ་སྟོན་འདི་གི་ཐོག་ལ་ང་ཚོ་འདུག་སེ་བསྐྱོད་དགོས་ཀྱི་ཡོད་པ་དེ་གནས་སྟངས་རེད་དེ། ཡིན་པ་ཡིན་ན་ད་རྡ་རམ་ས་ལ་འདི་ཡང་ཅིག་ཐུན་མོང་མ་ཡིན་པ་ཅིག་གི་ཐོག་ནས་ས་གནས་གཞན་དང་མ་འདྲ་བ་གི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཡིན་པ་ཐོག་ལ་ཨ་ནི་ལྷག་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ལ་ཨ་ནི་བཞུགས་ཀྱི་ཡོད་རེད། ད་ག་ནང་བཞིན་བཞུགས་སྒར་ཟེར་བྱས་ནས་ང་ཚོ་གི་རྒྱུན་དུ་ཞུ་དུས་བྱས་ཙང་དེ་ཡིན་པའི་ཆ་ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེའི་གི་ནང་ལོགས་ལ་ཨ་ནི་ནད་ཡམས་ཀྱི་ཐོག་ལ་ང་ཚོ་གི་ད་ཅིག་སྔོན་འགོག་གི་ཚུལ་དུ་གང་ཐུབ་ཐུབ་ཅིག་འགན་བཞེས་པའི་ཐོག་ནས་འགྲོ་དགོས་ཡ་དེ་མི་རེ་ངོ་རེ་གི་ཐོག་ནས་བསམ་ཚུལ་ཟེར་ན་རེད། རྣམ་པ་ཟེར་ན་རེད། ཤུགས་ཆེ་ཅིག་སྟོན་བསྡད་པའི་གི་གནས་སྟངས་རེད། རྒྱུ་མཚན་དེ་དག་ལ་བལྟས་ནས་ད་ད་ལྟ་བར་དུ་དེ་ལ་ཨ་ནི་ཅིག་འགོག་དབྱེ་ཟུར་བཀག་བྱེད་ཡ་དང་ད་ག་ནང་བཞིན་ཨ་ནི་བཞག་ཡ་དང་དེ་འདྲའི་གི་ཐོག་ལ་རབ་དང་རིམ་པ་ད་ཤུགས་ཅིག་རྒྱབ་བྱས་ནས་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་ད་ལྟའི་ཆ་ལ་ང་རང་ཚོ་དེ་རྡ་རམ་ས་ལ་རང་ལ་ཨ་ནི་གཞུང་གསེབ་ད་ལྟ་དེ་གངས་སྐྱིད་ཀྱི་ཕ་ས་དེ་ལ་ཆགས་བསྡད་ཡོད་རེད། དེ་ལ་ང་ཚོ་གི་འགོག་དབྱེ་ཟུར་བཀག་གི་ཨ་ནི་ཚན་པ་ཅིག་བཟོས་བཞག་ཡོད་རེད། བསྟི་གནས་ཁང་ཅིག་བཟོས་བཞག་ཡོད་རེད། ད་ག་ནང་བཞིན་སྣེ་ལེན་ཟེར་ན་སྣེ་ལེན་ཁང་ཟེར་ན་རེད། སྣེ་ལེན་ཁང་ངམ་སྦྱོང་བརྡར་བསྟི་གནས་ཁང་འདི་ཨ་ནི་ང་ཚོ་འགོག་དབྱེ་ཟུར་བཀག་གི་ཨ་ནི་བྱེད་ས་གི་ད་ཆེ་ཤོས་ཅིག་ཆགས་བསྡད་ཡོད། བྱས་ད་འདི་གི་ནང་ལོགས་ལ་རྩ་བའི་གི་ད་ང་ཚོ་མི་གི་ཡོང་ཡག་དེ་དེའི་ནང་ལ་ཞུགས་ཡག་དེ་ད་མང་རུ་འགྲོ་ཡོད་འདུག་ག་ལ། ད་ལྟའི་ཆར་ད་ང་ཚོ་བསམ་བློ་བཏང་བའི་ཐོག་ནས་ཐག་གཅོད་ཡག་དེ་ལ་ཨ་ནི་འགོག་དབྱེ་ཟུར་བཀག་བྱས་ནས་བཞུགས་དགོས་ཡག་གི་ཨ་ནི་དུས་ཡུན་དེ་ཉི་མ་14་རང་བྱས་ནས་ང་ཚོ་འདུག་སེ་ཞུས་བསྡད་ཀྱི་ཡོད། འདིའི་ནང་ལོགས་ལ་དེ་ལ་ཐོག་མ་ཉི་མ་7་གི་ནང་ལོགས་ལ་ཨ་ནི་ཅིག་ཨ་ནི་ས་གནས་ཀྱི་མངའ་གཞུང་གི་ཐོག་ནས་རེད། ས་གནས་སྲིད་གཞུང་གི་ཐོག་ནས་རེད། ཨ་ནི་དེ་ལ་ཡོད་བསྡད་པའི་གི་སྨན་ཁང་གི་ཨ་ནི་བརྒྱུད་ནས་ཨ་ནི་དེ་ལ་དཔྱད་ཞིབ་བྱེད་ཡོང་དུས་ག་ལ་ཨ་ནི་ནད་རྟགས་ཐོན་མེད་པ་དང་དེ་ཚོ་གཏན་འཁེལ་བའི་གི་གནས་སྟངས་ཆགས་དུས་ག་ལ་ཨ་ནི་དེ་ནས་མཚམས་ནས་ཨ་ནི་ཉིན་14་ལྷག་མ་དེ་འཕྲོས་ཏེ་སོ་སོ་རང་གི་ནང་ལ་ཨ་ནི་འགོག་དབྱེ་ཟུར་བཀག་བྱས་ནས་བཞུགས་དགོས་པའི་གི་ང་ཚོ་ལམ་སྟོན་འདུག་སེ་བྱས་ནས་ཕུལ་བསྡད་ཀྱི་ཡོད་ཟེར་ཨ་ནི་འདི་གཅིག་ད་རིང་མར་ཞུ་ཡ་ཆགས་ཀྱི་ཡོད། དེ་ག་ནང་བཞིན་རྡ་ས་ས་གནས་འགོ་འཛིན་གྱི་ཁྱབ་ཁོངས་སུ་གཏོགས་པའི་གི་ཨ་ནི་ས་གནས་རྡ་རམ་ས་ལ་རང་ནང་ལོགས་ལ་ད་ཅིག་ཏོག་ཙམ་ཐག་རིང་ས་གི་ད་ཅིག་སྟག་ལུང་གི་ས་ཆ་རེད། དེ་ག་ནང་བཞིན་མར་ནོར་བུ་གླིང་ཁ་ཕྱོགས་ཀྱི་ས་ཆ་རེད། དེ་ག་ནང་བཞིན་ཕར་ལྕང་མུན་དྲ་ཕྱོགས་ཀྱི་ས་ཆ་རེད། དེ་ཚོ་ཡིན་པ་ཡིན་ན་དེའི་ནང་ལོགས་ལ་ ཨ་ནི་ང་རང་ཚོའི་གི་ད་ཅིག་བོད་རིགས་ཁག་དེ་འདྲས་ཡང་ཅིག་དགོས་ཡས་ཟུར་ཁག་གི་ཐོག་ལ་མངའ་གཞུང་དང་སྲིད་གཞུང་གི་ཐོག་ནས་ལམ་སྟོན་ཕེབས་བསྡད་པ་ཡིན། ས་གནས་སྲིད་གཞུང་གི་ཕེབས་བསྡད་པ་དེའི་རིགས་དེ་སོ་སོ་རང་གི་ནང་ལ་ཨ་ནི་དགོས་ཡས་ཟུར་ཁག་བྱས་ནས་བཞུགས་ན་འགྲིག་གི་ཡོད་ཟེར་ལབ་བྱས་ནས་དེ་ང་ཚོ་ད་རིང་མར་གསལ་བཤད་འདུག་སེ་ཞུས་བསྡད་ཀྱི་ཡོད། གསལ་བསྒྲགས་ཞུས་བསྡད་ཀྱི་ཡོད། དེ་དང་མཉམ་དུ་དེའི་གི་ས་ཁུལ་ནང་ལོགས་ལ་སྡེ་ཁག་དང་ཚོགས་ཁག་ཚོགས་སྐྱིད་ཁག་དང་སྡེ་ཁག་འདུག་སེ་ཡོད་བསྡད་པ་དེ་ཚོ་ཨ་ནི་དེ་སྔ་ནས་འབོད་སྐུལ་ཞུས་པ་ལྟར་ཨ་ནི་སོ་སོ་རང་གི་སྡེ་ཁག་ནང་ལོགས་ལ་ཨ་ནི་དགོས་ཡས་ཟུར་འཇོག་བྱེད་ས་གི་ཨ་ནི་ཁང་པ་ཟེར་ན་རེད། ཚོགས་ཁང་ཟེར་ན་རེད། གཏན་འབེབས་གནང་བཞག་ཡོད་རེད། དེ་ཚོ་ཡིན་པ་ནི་ད་ལྟ་ཡིན་ན་མུ་མཐུད་ནས་ད་ག་རང་མཐུན་འགྱུར་འདིའི་ཐོག་ལ་འབད་དགོས་ཡ་གི་ང་ཚོ་འདུག་བྱས་ནས་རེ་སྐུལ་ཞུ་བསྡད་ཀྱི་ཡོད་ལ། འདི་གི་ཐོག་ལ་གནང་དགོས་རེད་ཟེར་ནས་སྙན་སེང་ཞུ་ཡ་གཅིག་ཡིན། ཨ་ནི་དེའི་སྐབས་ལ་དེ་ནས་མར་ད་ཅིག་ང་ཚོ་ད་ལྟ་ཕྱག་ལས་གནང་བསྡད་མཁན་དེ་ཚོ་གི་བརྒྱུད་ནས་ཨ་ནི་ཅིག་རྒྱ་གར་གྱི་སྨན་ཁང་གི་ཐོག་ནས་ཨ་ནི་ཅིག་ནད་རྟགས་ཡོད་མེད་ཀྱི་བརྟག་དཔྱད་དང་དེ་འདྲས་ཀྱི་ཐོག་ལ་མཐུན་འགྱུར་དང་ཨ་ནི་ད་ག་ནང་བཞིན་བཀོད་སྒྲིག་དང་ད་ག་ནང་བཞིན་ཕར་ཚུར་ཨ་ནི་འབྲེལ་མཐུད་བྱེད་ཡག་ཐོག་ལ་འབད་བརྩོན་ཞུ་བསྡད་ཀྱི་ཡོད་ལ། ད་ཞུ་བསྡད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གནང་མུ་མཐུད་ནས་འདུག་སེ་གནང་ཡ་ཆགས་ཀྱི་རེད་ཟེར་འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ས་གནས་ད་ཅིག་ཧི་མ་ཅལ་མངའ་ཁོངས་རང་ནས་ད་ས་གནས་གཞན་ནས་རྫོང་གཞན་ནས་ཕེབས་ཡོང་མཁན་རྫོང་གཅིག་ནས་གཅིག་ལ་ཕེབས་མཁན་དེ་ཚོ་ད་དགོས་ཡས་ཟུར་བཀག་གི་ཐོག་ལ་བཞུགས་མ་དགོས་པའི་གི་ང་ཚོ་འདུག་སེ་ནས་ལམ་སྟོན་ཞུ་གི་ཡོད། དེ་དང་ཆབས་ཅིག་ད་ལྟ་ས་གནས་ཁག་ཁ་ཤས་ནས་ཐ་སྙད་འགྲེལ་སོང་ནས་ས་གནས་ཁ་ཤས་ནས་ཨ་ནི་མ་སི་མཐོན་པོ་དེ་འདྲས། ཨ་ནི་ཁོང་རྣམ་པ་ཨ་ནི་གལ་ཏེ་སོ་སོ་ནང་ལ་བཞུགས་ས་ཡོད་པ་ཡིན་ན། ནང་ལ་དེའི་གི་མཐུན་རྐྱེན་དེ་ཡོད་པ་ཡིན་པ་ཡིན་ན། ཨ་ནི་ནང་རང་ལ་བཞུགས་པ་ཡིན་ན་ང་ཚོ་གི་ཐོག་ནས་དེ་ལ་མོས་མཐུན་ཞུ་གི་ཡོད་ཟེར་ལབ་ཅིང་འདི་ཡང་ང་ཚོ་ཅིག་ཞུས་ན་དྲན་གྱི་འདུག་གང་ཡིན་ཟེར་ན་ཁ་ཤས་དགུང་ལོ་93་དང་དེ་འདྲའི་གི་དགུང་ན་མཐོན་པོ་དེ་འདྲའི་གི་ཕེབས་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཚོ་རིགས་དེ་སོ་སོ་རང་ནང་ལ་ཨ་ནི་ཅིག་མཐུན་འགྱུར་དེ་བསྐྲུན་ཐུབ་པའི་གི་གནས་སྟངས་ཆགས་ཡོད་ན་ང་ཚོ་འདུག་ཟེར་ནས་དེ་ལ་མོས་མཐུན་ཞུ་གི་ཡོད། དེ་ག་ནང་བཞིན་རིགས་ཁ་ཤས་སོ་སོ་རང་གི་ཁང་པ་ཨ་ནི་གཅིག་གི་ནང་ལོགས་ལ་ད་ཅིག་ས་ཆ་སྟོང་པ་དང་ཨ་ནི་ནང་མི་ཆུང་ཆུང་བྱས་ཁང་པ་མང་པོ་ཁང་མིག་མང་པོ་ཡོད་བསྡད་པ་དེ་འདྲས་ཡིན་པ་ཡིན་ན་ཨ་ནི་དེ་ཚོ་ལ་ང་ཚོ་དེ་གི་ཨ་ནི་ང་ཚོ་གི་འབྲེལ་ཡོད་ལས་བྱེད་དེ་ཚོ་གི་དཔྱད་ཞིབ་བྱས་པའི་ཐོག་ནས་ཨ་ནི་ད་འདི་འཚམ་པ་ཅིག་ཆགས་ཀྱི་འདུག་བྱས་ནས་དེ་འདྲས་ང་ཚོ་ཅིག་ངོས་འཛིན་ཐུབ་པ་ཡིན་པ་ཡིན་ན་ཨ་ནི་དེ་ལ་འདུག་བྱས་ནས་ཨ་ནི་སོ་སོ་རང་གི་ཁང་པ་ལ་ཨ་ནི་དགོས་ཡས་ཟུར་བཀག་ཉི་མ་14་རིང་འདུག་བྱས་ནས་གནང་རོགས་གནང་ན་འཐུས་ཀྱི་འདུག་ལབ་ཅིང་དེ་ཡས་ད་རིང་འདིར་མར་ཞུ་ཡ་ཆགས་ཀྱི་འདུག་དེ་དང་མཉམ་དུ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ས་གནས་ཁག་མངའ་སྡེ་ཁག་ཁ་ཤས་ནང་ལོགས་རེད། ད་ག་ནང་བཞིན་མངའ་སྡེ་གི་རྫོང་ཁ་ཤས་ནང་ལོགས་ལ་ཨ་ནི་ཉི་མ་བདུན་དགོས་ཡས་ཟུར་བཀག་བྱས་ན་འགྲིག་གི་འདུག་ཟེར་ནས་གསུང་མཁན་དང་ད་ག་ནང་བཞིན་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད། ད་ག་རང་མངའ་སྡེ་ནང་ལོགས་ལ་རྒྱ་གར་རང་གི་མངའ་སྡེ་བྱེ་བྲག་པ་དེ་འདྲས་གཅིག་ནས་སླེབས་ཡོང་མཁན་དེ་ཚོ་ལ་ཡང་ཉི་མ་17་གིས་འགྲིག་གི་མ་རེད། དེ་ལས་མང་ང་ཉི་མ་14་དང་ཉི་མ་21་དང་དེ་འདྲས་ཀྱི་ལམ་སྟོན་དེ་འདྲས་འདུག་ཟེར་ནས་ཕེབས་བསྡད་ཀྱི་ཡོད་རེད། གང་ལྟར་མདོར་ན་ག་རེ་ཞུ་དགོས་རེད་ཟེར་ན། མངའ་སྡེ་དང་ད་ག་ནང་བཞིན་རྫོང་གི་ལམ་སྟོན་གང་ཕེབས་བསྡད་པ་འདི་རྡ་རམ་ས་ལ་ས་གནས་ནས་ཕར་ཕུད་པའི་གི་ས་གནས་གཞན་པ་དེ་ཚོ་ཆ་ཚང་གིས་དེ་ལྟ་བུ་གཅིག་གི་ཐོག་ལ་ང་ཚོ་ད་བསྐྱོད་ཐུབ་ཡ་དང་དེ་ལྟ་བུ་གཅིག་གི་ཐོག་ལ་ང་ཚོ་འགྲོ་དགོས་ཀྱི་རེད་ལབ་ནས་དེ་ནི་མར་ཡང་ཅིག་དོ་ནན་པོ་གཅིག་གི་ཐོག་ནས་ནན་བརྗོད་བྱེད་ན་དྲན། ད་དེ་ཚོ་ཚང་མ་ཞུ་དགོས་ཡ་དེ་གཙོ་བོ་ག་རེ་རེད་ཟེར་ན། རྩ་བའི་ཆ་ནས་ད་ཁ་སང་རྩ་བའི་གི་སྐད་ཆ་དེ་འདྲ་ཡོང་བསྡད་འདུག་རྩ་བའི་ཆ་ནས་ད། རྒྱལ་ཁབ་རེད། ད་ག་ནང་བཞིན་སྒྲིག་འཛུགས་རེད། ད་ག་ནང་བཞིན་སུ་ཡིན་པ་ཡིན་ན་འདིའི་གི་མཐུན་འགྱུར་འདི་དགོས་ཡས་ཟུར་བཀག་བྱེད་པའི་ཐོག་ནས་འདིའི་མཐུན་འགྱུར་འདི་ང་ཚོ་རྒྱག་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེའི་གི་ཐོག་ལ་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་པ་ཡིན་ན་ད་འབད་བརྩོན་རབ་དང་རིམ་པ་གནང་བསྡད་རེད། ད་ཡིན་པ་ཡིན་ན་དེ་སྔ་རྒྱ་གར་ཁོ་རང་རང་ནང་ལོགས་ལ་འདི་གཟིགས་བསྡད་ཡོད་རེད། ད་རྒྱལ་ཁབ་གཞན་པ་ནང་ལོགས་ལ་འབད་བརྩོན་མང་པོ་ཡོད་རེད་དེ། འདིའི་གི་མཐུན་འགྱུར་སྦྱར་ཡ་ལ་ཧབ་སུ་དུས་ཀྱི་ཡོད་མ་རེད། ད་མི་མང་པོ་ཅིག་ཆགས་ཡ་ག་ད་ག་ནང་བཞིན་ཨ་ནི་ཅིག་དེའི་ལ་དགོས་ཡ་གི་ཨ་ནི་མཐུན་རྐྱེན་དེ་ང་ཚོ་སྦྱར་མ་ཐུབ་དུས་སྒང་ལ་དེ་ནི་དེའི་ད་ནད་རྟགས་ཐོན་མིན་ལ་མ་ལྟོས་པའི་གི་འདི་དེ་ཨ་ནི་སོ་སོ་སོ་ནང་ལ་ཨ་ནི་དགོས་ཡས་ཟུར་བཀག་བྱས་ན་འགྲིག་གི་རེད་ལབ་ཡ་གི་ལམ་སྟོན་ཕེབས་ཡ་འདི་གཅིག་རེད། ཡིན་ན་རྒྱལ་ཁབ་ཁ་ཤས་ནང་ལོགས་ལ་ནད་རྟགས་ཐོན་ཡོད་པ་ཡིན་ན་དངོས་སུ་ཨ་ནི་ནད་རྟགས་འདི་གི་ཛ་དྲག་པོ་ཆགས་མེད་པ་ཡིན་པ་ན་སོ་སོ་རང་ནང་ལ་བསྡད་ནས་འགྲིག་གི་རེད་ལབ་ནས་དེ་འདྲས་ཀྱི་ལམ་སྟོན་རྒྱལ་ཁབ་ཁ་ཤས་ནང་འགྲོ་བསྡད་པའི་གི་ང་ཚོ་གོ་བསྡད་ཀྱི་འདུག་ཅེས་འདི་ཡིན་དུས་ཀ་རྒྱ་གར་རང་ནང་ཆ་བཞག་པ་ཡིན་ན་ད་ད་ལྟ་ཉེན་ཚབས་ཆེ་བའི་གི་ས་གནས་དང་དེ་འདྲས་ནས་སླེབས་ཡོང་དུས་ཀ་ལ་སོ་སོ་རང་ཁྱིམ་ནང་ལོགས་ལ་ཟུར་བཀག་བྱས་ནས་བཞུགས་དགོས་རེད་ལབ་པ་མ་གཏོགས་སྒྲིག་འཛུགས་རང་གི་ཐོག་ནས་ཟུར་བཀག་བྱེད་ས་གི་ས་ཆ་གཅིག་ད་ཆ་ཚང་གཅིག་ལ་མཐུན་འགྱུར་རྒྱག་ཡ་དེ་ལ་དཀའ་ངལ་འཕྲད་བསྡད་པ་དེ་དང་དེ་ལྟ་བུ་ང་ཚོ་འདྲ་བོ་ཆ་རྡ་རམ་ས་ལ་འདྲ་བོ་ཆ་བཞག་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་མང་པོ་ཞེ་པོ་ཅིག་ཡར་རྡ་རམ་ས་ལ་ལ་ཡར་ཕེབས་ཡོང་དུས་ག་ལ་དེ་ཚོ་ཚང་མ་ང་ཚོ་གི་ཟུར་བཀག་བྱས་ནས་བཞག་ས་དེ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་བོད་མི་སྒྲིག་འཛུགས་ཀྱི་ཉེ་འཁོར། གངས་སྐྱིད་སྐྱིད་གཤོངས་ཀྱི་ཉེ་འཁོར། ད་ག་ནང་བཞིན་ཐེག་ཆེན་ཆོས་གླིང་གི་ཉེ་འཁོར། དེའི་གི་ཨ་ནི་ལས་བྱེད་དང་། དེ་གི་ནང་མི་དང་དེ་ཕེབས་མཁན་ཐམས་ཅད་མ་གི་ང་ཚོ་ལས་བྱེད་སྦྱོང་བརྡར་ཁང་ལ་བཞག་ཡག་གི་འདུག་ཟེར་ནས་གྲ་སྒྲིག་བྱས་བསྡད་ཀྱི་ཡོད། དེ་ལ་ང་ཚོ་འདུག་ཟེར་ལམ་སྟོན་ཞུ་བསྡད་ཀྱི་ཡོད། དེ་མ་ཡིན་པའི་གི་མོ་ལ་གན་ཇི་གི་ད་ང་ཚོ་གཡས་གཡོན་གྱི་ནང་ལ་ཡོད་བསྡད་པ་དེ་ཚོ་གང་ཤོང་ཤོང་ཅིག་ང་ཚོ་ད་གང་ཐུབ་ཐུབ་ག་ཚད་ཤོང་པ་དེ་ང་ཚོ་ད་གཞུང་གསེབ་ལ་རེད། ད་ག་ནང་བཞིན་སྦྱོང་བརྡར་བསྟི་གནས་ཁང་ལ་རེད། འདུག་ཟེར་ནས་ང་ཚོ་མར་མཐུན་རྐྱེན་སྦྱར་ཡག་གི་འཆར་གཞི་སྒྲིག་བསྡད་ཀྱི་ཡོད། ཨ་ནི་མ་ཤོང་བའི་གི་གནས་སྟངས་ཆགས་ཡོང་དུས་སྒང་ལ་ཨ་ནི་སོ་སོ་ཡང་རང་ཁྱིམ་རང་ལ་ཨ་ནི་ཟུར་བཀག་བྱེད་དགོས་ཡག་གི་གནས་སྟངས་འདུག་ཆགས་ཀྱི་རེད་ལབ་བྱས་ནས་འདི་ད་རིང་མར་གསལ་བཤད་ཞུ་ན་དྲན། བྱས་ཙང་དོན་མདོར་ན་ད་ང་ཚོ་ད་གིན་གསལ་བཤད་འདི་གི་ཐོག་ད་ཕལ་ཆེར་ངས་འདི་ཞེ་དྲག་རིང་པོ་ཕྱིན་ན་ཆོག་ས་མི་འདུག་ད་ངས་གི་ག་རེ་ཟེར་དགོས་རེད་གོ། གསལ་བཤད་ཞུ་ཡ་འདི་ཕལ་ཆེར་ཚང་མས་གི་རྟོགས་ཡོད་པའི་གི་ངས་རེ་བ་ཞུ་གི་ཡོད། གཉིས་པ་ཅིག་ད་ལྟ་མར་གསལ་བསྒྲགས་ཞུ་ཡ་འདི་ལ་ད་ལྟ་བར་དུ་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ཨ་ནི་སྨན་ཁང་དེ་ནང་གི་སྨན་ཞབས་པ་དེ་ཚོ་ཐེངས་པ་རེ་རེ་ལ་ཨ་ནི་ནད་རྟགས་ཡོད་མེད་ཀྱི་ཐོག་ལ་ཞིབ་འཇུག་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། འདི་ཡས་ང་ཚོ་གི་ཕེབས་དགོས་ཡ་དང་འདི་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་གཟིགས་ཡོད་ཐོག་ནས་རྩ་བའི་འདི་གི་ནང་ལོགས་ལ་སྐུ་ལས་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཉེན་ཁ་ཡང་མང་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ལ་ད་ཅིག་འཛེམ་མེད་ཀྱི་ཐོག་ནས་སྐུ་ལས་བསྐྱོན་བྱས་ནས་ཕེབས་པ་རེད། དེའི་སྐུ་ལས་བསྐྱོན་པའི་གི་དུས་ཡུན་ནང་ལ་ཁ་སང་སྔས་མ་མར་ཞུ་བའི་སྐབས་ལ་ཞུ་རྒྱུ་བྱུང་། དེ་བ་ལ་ཅིག་བརྡབ་སྐྱོན་ཤོར་ཡ་དང་། བརྡབ་ཡ་དང་དེ་ག་ནང་བཞིན་གཡས་གཡོན་གྱི་ཟོག་སེམས་ཅན་སོགས་ལ་དེ་འདྲའི་གི་ཐོག་ནས་ཅིག་སྐྱོན་ཆག་བྱུང་ཡ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་རེད། ཡིན་པ་འདི་ཚོ་ཚང་མ་ལ་འཛེམ་མེད་ཀྱི་ཐོག་ནས་ནང་རེ་རེ་ཐེངས་པ་རེ་རེ་ལ་འདུག་བྱས་ནས་སྐོར་ར་ད་ལྟ་བར་དུ་བསྐྱོན་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ད་གིན་ཞུས་པ་ནང་བཞིན་སྒོ་འདི་གཅིག་ཕྱེ་བྱས་ནས་ད་འགྲོ་འོང་གི་འདི་གཅིག་འཚུབ་ཡོང་དུས་ག་ལ་ད་ལྟའི་འདི་གི་གནས་སྟངས་ནང་ལོགས་ད་ང་ཚོ་མུ་མཐུད་ནས་འདུག་འགྲོ་བསྡད་པ་ཡིན་པ་ཡིན་ན་ཨ་ནི། འཕྲོད་ལས་པ་ཁོང་རྣམ་པ་ཚོ་སོ་སོ་གཟུགས་པོ་གི་འཕྲོད་བསྟེན་དང་དེ་ཚོ་ཡག་ཐག་ཆོད་ཡོད་པ་བྱས། དེའི་སྒང་ལ་སོ་སོ་གི་ད་ཅིག་ནད་རྟགས་འདི་མངོན་པར་གསལ་བའི་ཐོག་ནས་མ་ཐོན་པའི་གི་གནས་བབ་ཀྱི་འོག་ནས་འདུག་བྱས་ནས་ཕེབས་བསྡད་པ་ཅིག་ཡིན་པ་ཡིན་ན་ཁོང་རྣམ་པ་ལ་གལ་སྲིད་ནད་འབུ་འདི་འགོས་བསྡད་ཡོད་པ་ཡིན་ན་དེའི་ནད་འབུ་འདི་གཅིག་གིས་གཅིག་ལ་ཕར་ཁྱབ་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ་དེ་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རེད། ད་ག་ནང་བཞིན་འཕྲོད་ལས་པ་ཁོང་རྣམ་པ་ཚང་མ་ལ་འདི་གི་བློ་འཚབ་འདི་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་འགོ་མི་དགོས་པའི་གི་ང་ཚོ་བསམ་བློ་ཞིག་བཏང་བྱས་ནས་ད་ད་ནས་བཟུང་སྟེ། ཁྱིམ་རེ་རེ་ལ་ཐེམ་པ་རེ་རེ་ལ་ང་ཚོ་འཕྲོད་ལས་པ་ཡོང་བྱས་ནས་ཨ་ནི་ནད་རྟགས་ཡོད་མེད་ཀྱི་ཞིབ་འཇུག་བྱེད་ཡ་དེ་ང་ཚོ་ཞུ་གི་མེད་ལ་འདི་གཅིག་པ་གསལ་བཤད་ཞུ་ཡ་ཡིན། དེའི་གི་ཚབ་ལ་དེ་སྔོན་དེར་ཨིན་ཇི་ནང་ཞུ་བ་ནི་active screening ལབ་ཡ་དེ་ཞུ་བསྡད་དེ་རེད། ད་ང་ཚོ་passive screening སྒང་ལ་ཕར་འགྲོ་ཡ་ཡིན། ད་ང་ཚོ་ཨ་ནི་གཅིག་ཐད་ཀར་མིན་པ་ཡིན་ན་གཅིག་བསྐོར་ནས་ང་ཚོ་ཨ་ནི་ཞིབ་འཇུག་དང་འདི་བྱེད་ཡ་གི་གནས་བབ་འདི་གི་ཐོག་ལ་ང་ཚོ་འདུག་སེ་འགྲོ་ཡ་ཡིན། དེའི་གི་ནང་ལོགས་ལ་དང་པོ་དེ་ལ་ད་སྒོ་བསྟེན་སྨན་ཁང་ཟེར་བྱས་ནས་OPD, outpatient department དེའི་གི་ལ་བསྟེན་གཏུག་བྱེད་ག་ཡོང་ས་ད་ག་རང་ལ་ང་ཚོའི་གི་ཨ་ནི་གཅིག་ནད་རྟགས་ཡོད་མེད་ཀྱི་ཐོག་ནས་དབྱེ་བསལ་བྱེད་ཡ། གལ་སྲིད་ཆམ་པ་དང་ད་ག་ནང་བཞིན་ཚ་བ་དང་ད་ག་ནང་བཞིན་དབུགས་ལེན་ཡ་ལ་ད་དེ་འདྲའི་གི་དཀའ་ངལ་ཡོད་ཟེར་ནས་ཞུ་བསྡད་མཁན་དེ་ཚོ་ལ་ད་ག་རང་ནས་དོགས་གཞི་གི་ཐོག་ནས་ང་ཚོ་དབྱེ་བསལ་བྱེད་ཡག་གི་དེ་ནས་འགོ་བཙུགས་ཡག་འདུག་སེ་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་teleconsultation ཞལ་པར་གྱི་བརྒྱུད་ནས་ཁ་པར་གྱི་བརྒྱུད་ནས་ད་ག་ནང་བཞིན་དེ་འདྲའི་གི་བརྒྱུད་ནས་ཨ་ནི་རྒྱང་ནས་ད་ཅིག་ང་ཚོ་ཅིག་བཅོས་ཐུབ་ཡ་དང་རྒྱང་ནས་ང་ཚོ་སློབ་གསོ་སྤྲད་ཐུབ་ཡ་དང་ཨ་ནི་ང་ཚོ་ཅིག་ཛ་དྲག་པའི་གནས་སྟངས་ལ་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད་གོ། དེ་ལ་འཛེམ་ཟོན་མེད་པའི་ཐོག་ནས་ང་ཚོ་འགྲོ་དགོས་ཀྱི་རེད། ཅིག་ལས་དགོས་ཀྱི་རེད། དེ་ང་ཚོ་འགན་རེད། ཡིན་པ་ཡིན་ན། སྔོན་འགྲོ་གི་ཚུལ་དུ་དེ་བ་ལ་ཅིག་ཏོག་ཙམ་ཅིག་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ནི་དེ་ཚོ་ཞལ་པར་ཁོ་རང་གི་ཐོག་ནས་ཕར་ཚུར་གསང་ཐུབ་ཡ་དེ་གི་ཐོག་ལ་ཡིན་པ་ན་དེ་གི་ཐོག་ལ་འདུག་བྱས་ནས་གནང་ཡ་གི་ད་ས་གནས་ལ་བརྒྱ་དཔོན་རེད། ད་ག་ནང་བཞིན་བཅུ་དཔོན་རེད། ས་གནས་ལ་ད་ག་ནང་བཞིན་སྤྱི་མི་རེད། དེ་འདྲའི་དང་མཉམ་དུ་ཟུང་དུ་འབྲེལ་བྱས་ནས་ད་བརྒྱ་དཔོན་སྤྱི་མི་དེ་ཚོ་ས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 ོའི་གི་གཞིས་ཆགས་འབྲེལ་ཡོད་གཞིས་ཆགས་ད་ག་རང་གི་ཨ་ནི་ཀེམ་ཁག་ནང་ལོགས་ལ་ག་འདྲའི་ག་འདྲའི་གནས་སྟངས་ཡོད་མེད་དེ་ཁོང་རྣམ་པ་དཔེ་གསལ་བོ་མཁྱེན་གྱི་རེད། ད་ག་ནང་བཞིན་ང་ཚོ་འཕྲོད་ལས་པ་མཁྱེན་གྱི་རེད། འཕྲོད་ལས་པ་དང་ཁོང་རྣམ་པ་ཚོ་ད་མཉམ་རུབ་ཀྱི་ཐོག་ནས་འདུག་བྱས་ནས་གནང་ཡ་ཅིག་འདུག་བྱས་འཆར་གཞི་སྒྲིག་བསྡད་ཀྱི་ཡོད། དེ་དང་མཉམ་དུ་ད་རིང་འདི་གི་ནང་ལོགས་ལ་དམིགས་ཡོང་དུས་སྒང་ལ་དམིགས་བསལ་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ད་ང་ཚོ་སྨན་ཁང་ནས་མར་ཐད་ཀར་མར་ད་འབྲེལ་བ་བྱེད་ཡོང་དུས་སྒང་ལ་དེའི་གི་ནང་ལོགས་ལ་ལོ་ན་60་གི་ཡན་ཐབས་ཡོད་བསྡད་པའི་གི་ཐེམ་པ་ཟེར་ན་རེད། ནང་ལ་དེ་ཚོ་ལ་ང་ཚོ་ད་ཅིག་བདུན་གཅིག་གི་ནང་ལོགས་སྐོར་ར་གཅིག་བརྒྱབ་པའི་ཐོག་ནས་སྐོར་ར་གཅིག་ཟེར་ན་ཁ་པར་གྱི་ཐོག་ནས་འབྲེལ་བ་བྱེད་ཐུབ་ཡ་དང་དེ་ག་ནང་བཞིན། ནད་ན་ཚ་གཟུགས་ལ་ཡོད་དེ་སོ་སོའི་ལུས་ལ་ནད་ན་ཚ་ཡོད་དེ་གའི་ཟ་ཁུ་གཅིན་སྙི་གི་ནད་ཡིན་ན་རེད། ད་ག་ནང་བཞིན་ཁྲག་ཤེད་ཀྱི་ནད་ཡིན་ན་རེད། ཨ་ནི་གློ་བ་གི་རིགས་གློ་བ་དང་འབྲེལ་བའི་གི་ནད་རིགས་ཡོད་དེ་གའི་ཡིན་པ་ན་དེ་ཚོ་ཚང་མ་ལ་ཨ་ནི་ཅིག་ཞིབ་འཇུག་ནང་ལོགས་ལ་ཞལ་པར་གི་ཐོག་ནས་འབྲེལ་བ་བྱེད་ཡ་དང་དེ་ག་ནང་བཞིན་སྐྱེ་དམན་ཨ་ནི་གཉེན་ལ་འཁོར་བསྡད་པའི་གི་དེ་འདྲའི་ག་རེ་ཟེར་དགོས་སྦྲུམ་མ་དེ་འདྲའི་ཡོད་དེ་ཁོང་ཚོ་ལ་འབྲེལ་བ་བྱེད་ཡ་དང་ད་ག་ནང་བཞིན་ཡང་ཅིག་ས་ཆ་ཏོག་ཙམ་ཉེན་ཚབས་ཆེ་བ་ནས་སླེབས་བསྡད་པ། ཨ་ནི་ཡང་རིགས་གཅིག་ཡང་ས་གནས་རང་ལ་ཡོད་རེད་དེ་ཡང་གཅིག་ནད་རྟགས་ཀྱི་དེ་འདྲའི་ཚ་བ་འབར་བསྡད་པ་ལ་སོགས་པ་དང་ཆམ་པ་ཕོག་བསྡད་པ་ལ་སོགས་པ་དང་ད་ག་ནང་བཞིན་དེ་འདྲའི་གི་ནད་རྟགས་ཆུང་ཆུང་ཙག་རིགས་དེ་འདྲའི་ཡོད་བསྡད་པ་དེ་ཚོ་མཉམ་དེ་འདྲའི་གི་ཧ་གོ་བ་དང་དེ་ཚོ་ཨ་ནི་འབྲེལ་བ་བྱུང་བ་དེ་ཚོ་མཉམ་དུ་ཨ་ནི་མུ་མཐུད་ནས་ཨ་ནི་ཁ་པར་གྱི་ཐོག་ལ་འབྲེལ་བ་བྱེད་ཡ་གི་དེ་འདྲའི་གི་བརྒྱུད་ལམ་གཅིག་གི་ཐོག་ནས་ད་ང་ཚོ་ Active Screening དེ་Passive Screening གི་ངོ་ལ་ཐད་ཀར་ཐེམ་པ་རེ་རེ་ལ་འགྲོ་བྱས་ནས་ཞིབ་འཇུག་བྱེད་ཡག་གི་ཚབ་ལ་ཨ་ནི་བསྐོར་ནས་ཨ་ནི་བརྒྱུད་ནས་ང་ཚོ་ཞིབ་འཇུག་བྱེད་ཡག་གི་ལམ་དེ་འགོ་བཙུགས་ཀྱི་ཡོད་ལབ་བྱས་འདི་ང་ཚོ་འདུག་སེ་ད་རེས་དེ་གསལ་བསྒྲགས་ཞུ་གི་ཡོད། དེ་དང་མཉམ་དུ་ད་ད་ལྟ་ད་རེས་དེ་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་རྒྱ་ཆེ་མང་ཚོགས་ལ་འབོད་སྐུལ་ཞུ་དགོས་ཡག་གི་གནད་དོན་ཁག་ཁ་ཤས་ཤིག་བྱུང་སོང་། ཨ་ནི་འབོད་སྐུལ་ཞུ་ཡག་དེ་གསར་པ་ཞེ་པོ་ཅིག་དང་མ་འདྲ་བ་ཞེ་པོ་ཅིག་དེ་འདྲ་གང་ཡང་མེད། ཚང་མ་མཁྱེན་གྱི་རེད། ད་ལྟ་ང་ཚོ་སི་ཊེ་ཇི་འདི་ད་ཕལ་ཆེར་Community Transfer གི་སི་ཊེ་ཇི་ནང་ལ་སླེབས་ཚར་རེད། འཛུལ་ཚར་རེད། དེ་ལབ་དུས་སྒང་ལ་སྤྱི་ཚོགས་ནས་སྤྱི་ཚོགས་འདུག་སེ་འཕེལ་འགྲོ་ཡག་གི་ཨ་ནི་གནས་སྟངས་ནང་ལོགས་ལ་ང་ཚོ་འགྲོ་ཚར་རེད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་དེའི་གི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རེད། ད་ག་ནང་བཞིན་ས་གནས་ཀྱི་ང་ཚོ་འཕྲོད་ལས་པ་རྣམ་པ་རེད། ཚང་མས་གི་ད་ཅིག་དགོངས་ཚུལ་དང་འདི་ཚོ་ད་ཡང་སེ་ཡང་སེ་ང་ཚོ་བཀའ་བསྡུར་ཡོང་བསྡད་ཡོད་རེད། འདི་ཚོ་གི་ཡ་ང་ལ་གསུང་ཡག་ལ་དེའི་དེ་ངས་རྣམ་པ་ཚོ་རྒྱ་ཆེ་མང་ཚོགས་ལ་ངས་གི་འབོད་སྐུལ་ཞུ་གི་ཡོད། དང་པོ་དེ་ལ་ཨ་ནི་ཕར་འགྲོ་ཚུར་མ་དགོས་པ་ཅིག་ཡིན་པ་ཡིན་ན་མ་ཕེབས་རོགས་བྱེད། སོ་སོ་རང་ནང་ལ་བཞུགས་བསྡད་པ་ཡིན་ན་ལྟེམ་ཤོས་རེད་ཤག་ཡག་ཤོས་དེ་རེད་ཤག་ལྷག་དོན་དུ་ཨ་ནི་ཅིག་སོ་སོ་འགྲོ་འོང་དུས་ག་ལ་ཉེན་ཚབས་ཆེན་གྱི་ས་ཆ་དམར་རྟགས་འཁོད་བསྡད་རྒྱུ་གི་ས་ཆ་དེ་འདྲས་ནི་བརྒྱུད་ནས་རྩ་བ་ཉིད་ནས་མ་ཕེབས་རོགས་གནང་། ལྷག་དོན་དུ་ད་ལྟའི་གི་གནས་སྟངས་ནང་ལ་ལྡི་ལི་ལྟ་བུ་འདྲ་བོ་ཆ་བཞག་པ་ཡིན་ན་དཔེ་མ་སྲིད་ཉེན་ཚབས་ཆེན་གྱི་ས་ཆ་ཆགས་བསྡད་ཡོད་ས་རེད། གང་ཡིན་ཟེར་ན་ང་ཚོ་གནས་ཚུལ་མང་པོ་ཅིག་ཞིབ་འཇུག་བྱེད་ཡོང་དུས་ག་ལ་ལྡི་ལི་གི་བརྒྱུད་ནས་འགྲོ་བཞག་རྒྱུ་མང་པོ་ཅིག་ལ་ནད་རྟགས་དེ་ཡོད་བསྡད་པའི་གི་གནས་སྟངས་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་ལྡི་ལི་ནས་ད་ལྡོག་ཏུ་མེད་པར་འགྲོ་དགོས་ཀྱི་ཡོད་ན་ད་གནམ་ཐང་ནས་ཡིན་ན་ཤར་རྒྱག་སོ་སོ་གི་འགྲོ་ས་ལ་ཕར་ཕེབས་འགྲོ་ཡ་མ་གཏོགས་དེ་བ་ལྡི་ལི་ལ་བཞུགས་ཡ་ལ་སོགས་པ་རེད། ད་ག་ནང་བཞིན་རི་ལི་འབབ་ཚུགས་ནས་ཤར་རྒྱག་སོ་སོ་ནང་ག་གི་ཕྱོགས་ལ་ཡིན་པ་ནས་དེ་ལ་ཕེབས་འགྲོ་ཡ་མ་གཏོགས་དེ་བ་ཅིག་ལྡི་ལི་ལ་ཡང་ཅིག་བཞུགས་བསྡད་སྤུན་ཀྱག་ཐུག་གི་ཡིན་གཉེན་ཚན་ཐུག་གི་ཡིན་ལ་དེ་འདྲས་དེ་རྩ་བ་ཉིད་ནས་མ་གནང་རོགས་བྱེད་ཟེར་ན་འདི་ཅིག་ཞུ་ཡ་དོན་སྙིང་དེ་ལ་མི་དགོས་པ་ཅིག་སོ་སོ་ནང་ནས་ཕྱི་ལོགས་ལ་མ་འགྲོ་རོགས་བྱེད། ལྷག་དོན་དུ་ད་ག་ནང་བཞིན་སོ་སོ་ས་གནས་ལ་ཡིན་པ་ཡིན་ན་ཡང་ད་ག་ནང་བཞིན་འདུག་སེ་བྱས་ནས་དོན་མེད་པའི་ཐོག་ལ་ཕྱི་ལོགས་ལ་མ་ཕེབས་རོགས་བྱེད་ཟེར་ན་འདི་གཅིག་འབོད་སྐུལ་ཞུ་གི་ཡོད། དེ་ག་ནང་བཞིན་ཨ་ནི་ཁ་ལ་ཁ་རས་དེ་ངེས་པར་དུ་གོན་དགོས་ཀྱི་འདུག་ཨ་ནི་ལག་པ་དུས་ནས་དུས་སུ་གཙང་མ་བཟོ་དགོས་དགོས་དང་། ཨ་ནི་མི་ནས་མི་གི་དབར་ལ་བར་ཐག་དགོས་ཡ། ཨ་ནི་དེ་དང་མཉམ་དུ་མི་གི་བར་ཐག་དེ་རིང་རུ་བཏང་དགོས་ཡོད་རེད་དེ། ཡིན་ན་ཡང་གཅིག་གིས་གཅིག་ལ་སེམས་ཀྱི་བར་ཐག་དེ་ཐུང་རུ་བཏང་དགོས་ཡ་དང་ཉེ་རུ་བཏང་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་རེ་ཞིག་ལ་དེ་འདྲའི་གི་ནད་རྟགས་ཐོན་བསྡད་པ་དེ་ཚོ་ལ་ད་ཁོ་ལ་དེའི་ནད་རྟགས་ཡོད་རེད་ད། དེ་གི་ནང་ཚང་དེ་ལ་ནད་རྟགས་དེ་འདྲ་ཡོད་རེད་ད་ཟེར་ལ་དེ་འདྲའི་གི་བཀའ་མོལ་དེ་འདྲའི་རིགས་དེ་རྩ་བ་ཉིད་ནས་མ་གསུང་རོགས་གནང་། དེ་འདྲའི་གི་ཚོར་བ་དང་དེ་འདྲའི་གི་དགོངས་པ་དེ་འདྲ་རྩ་བ་ཉིད་ནས་མ་བཞེས་རོགས་གནང་། འདིའི་ནད་དེ་འཛམ་གླིང་སྤྱི་ཡོངས་ནང་ལོགས་ལ་སླེབས་བསྡད་པའི་གི་གནས་སྟངས་ཅིག་རེད། འདི་ཁྱབ་ཀྱི་རེད། ཁྱབ་དུས་ག་ལ་རང་དང་རོགས་ཚང་མ་འདི་གི་ནང་ལོགས་ནས་ད་ང་ཚོ་འགྲིམ་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་པ་བྱས་ཙང་འདི་ལ་དབྱེ་འབྱེད་བྱེད་ཡ་དང་དེ་འདྲའི་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་། མི་གི་མི་གི་བར་ཐག་དེ་རིང་རུ་བཏང་དགོས་འདུག་ཡིན་ན་ཡང་སེམས་དང་སེམས་ཀྱི་བར་ཐག་དེ་ཐུང་རུ་བཏང་དགོས་ཡ་གི་གནས་སྟངས་རེད་དེ་ཤག་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ཨ་ནི་གཅིག་སོ་སོ་ལ་ཆམ་པ་ལ་སོགས་པ། ཚ་བ་འབར་ཡ་ལ་སོགས་པ་དེ་འདྲའི་ནད་རྟགས་ཆུང་ཙག་རེ་དེ་འདྲའི་རྒྱུན་དུ་ང་ཚོ་ནམ་རྒྱུན་སོ་སོ་ཕར་ཅིག་ཕྱི་བལྟས་ལོ་གཟིགས་པ་ན་ལོ་འཁོར་མོ་གཅིག་གི་ནང་ལ་དེ་འདྲའི་རིགས་ང་ཚོ་ན་གི་ཡོད་རེད། ད་ད་རིང་གི་གནས་བབ་ནང་ལོགས་ལ་དེ་ན་ཡོང་དུས་ག་ལ་ད་འདི་མེད་ན་ད་ནི་ཀོ་བིད་19་དེ་མེད་ན་བསམ་པ་དེ་འདྲའི་གི་ཀོ་བིད་ནད་ཡམས་ཀྱི་ནད་དེ་མེད་ན་བསམ་པ་དེ་འདྲའི་གི་ཚོར་བ་དེ་ཡོང་སྲིད་པ་རེད། ཁོ་ཆོག་གི་རེད། ཡིན་པ་ན་དེ་འདྲའི་ནད་རྟགས་ཐོན་ཡོང་དུས་ག་ལ། དངངས་འཚབ་བྱེད་མི་དགོས་པ། དངངས་སྐྲག་བྱེད་མི་དགོས་པ། ཨ་ནི་ཕར་རྒྱུག་ཚུར་རྒྱུག་བྱེད་མི་དགོས་པ། ཤར་རྒྱག་ཞལ་པག་ཐོག་ལ་ཨ་ནི་སོ་སོའི་གི་ས་གནས་སྨན་ཁང་དེ་ལ་འབྲེལ་བ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་དོན་དུ་ཨ་ནི་དེ་འདྲས་ཀྱི་ནད་རྟགས་འདུག་བསམ་སོང་ན་སོ་སོ་ཏོག་ཙམ་ཕར་སོ་སོ་ནང་ཚང་ནས་ཕར་རྒྱང་རིང་ཙམ་བྱས་བྱས་ཏེ་ཁང་པ་ཟུར་གཅིག་གི་ནང་ལ་ཕར་བཞུགས་བཞག་པ་ཡིན་ན་ཁོ་ག་ལབ་དགོས་རེད། ཁོ་བཟང་བོ་ཁོ་ཡག་ག་རེད། ཁོ་འདི་ག་ལབ་དགོས་རེད། སྔོན་འགོག་གི་ད་ཚད་དང་ལྡན་པ་གི་སྔོན་འགོག་ཆགས་འགྲོ་གི་ཡོད་རེད། ནད་རྟགས་ཡོད་མེད་ལ་མ་ལྟོས་པའི་གི་འདི་གནང་ཐུབ་པ་ཡིན་ན། ད་ག་ནང་བཞིན་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ད་ལྟ་ཕྱི་འབྲེལ་ནས་མར་དྲ་རྒྱ་ཕེབས་བསྡད་ཡ་ཅིག་ཡོད་རེད། དེའི་དྲ་རྒྱ་ནང་ལོགས་ལ་གཟིགས་ཐུབ་པ་ཡིན་ན་ག་བ་ག་བ་ལ་ཁ་པར་ཨང་གྲངས་སོ་སོ་ས་གནས་ད་ཅིག་གཞིས་ཆགས་ཡོད་པ་ཙམ་ཕར་བཞག་ནས་ས་གནས་ཁ་ཐོར་ཡན་ཆད་ཀྱི་ནང་ལོགས་ལ་དེ་གི་ས་གནས་ལ་འགན་འཁྱེར་མཁན། དེ་ལ་ས་གནས་ལ་འཕྲོད་བསྟེན་གྱི་ཐོག་ལ་འགན་འཁྱེར་མཁན། དེ་གི་ས་གནས་ལ་ཨ་ནི་སྤྱི་བཏང་གི་ཨ་ནི་ག་རེ་ཟེར་དགོས་རེད། དགོས་ངེས་ཅན་གྱི་དགོས་མཁོ་ལོ་ཇི་སི་ཊིག་སི་ལབ་བྱས་ནས་དབྱིན་ཇིའི་ནང་ལོགས་ལ་འདི་ཚིག་འདི་བེད་སྤྱོད་བཏང་ཡོད་རེད། དེ་འདྲའི་གི་ཐོག་ལ་མཐུན་འགྱུར་དགོས་ཡ་གི་གནས་སྟངས་ཆགས་ཡོད། དེ་ཚོ་ཚང་མ་གི་ད་ཁ་པར་ཨང་གྲངས་འདི་དེ་ནང་བཀོད་བཞག་ཡོད་རེད། དེ་ཚོ་ལྷོད་ལྷོད་བྱས་ནས་གཟིགས། ཨ་ནི་དེ་གི་ཐོག་ལ་འབྲེལ་བ་བྱས་པའི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་གི་ཐོག་ལ་ཅིག་སེམས་ཁྲལ་བྱེད་ཡ་དང་དེ་གི་ཐོག་ལ་ཅིག་དངངས་སྐྲག་སྐྱེ་དགོས་ཡ་དེ་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད་ཟེར་ནས་འདི་ཅིག་ཞུ་གི་ཡོད། ད་ག་ནང་བཞིན་དྲ་རྒྱ་དེ་གི་ནང་ལོགས་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཁ་པར་ཨང་གྲངས་ཡོད་རེད། ཡང་དེ་འདྲའི་རིགས་ཀྱི་ཐོག་ལ་སོ་སོ་སེམས་ཁམས་དང་སོ་སོའི་གི་ད་ཅིག་མི་ཟེར་མཁན་རྣམ་པ་སྣ་ཚོགས་ཡོད་རེད། ཨ་ནི་ཁ་ཤས་ཡང་སེམས་ཏོག་ཙམ་ཅིག་ལྷོད་པོ་བཞུགས་ཐུབ་རེད། ཁ་ཤས་ཡང་ཏོག་ཙམ་ འཚབ་འགྲོ་ཡ་དང་དེ་འདྲས་མ་བདེ་བ་ཡོང་སྲིད་ཡ་བྱས་ཙང་དེ་འདྲས་ཡིན་དུས་ཀ་ནི་སེམས་ཁམས་འཕྲོད་བསྟེན་གྱི་དེའི་གི་ཁ་པར་ཚན་པ་དེ་ཚོ་གི་སྒང་ལ་ཞལ་པར་གནང་བྱས་ནས་བཀའ་མོལ་གནང་རོགས་བྱེད་ཟེར་ལབ་ནས་འདི་ཞུ་ཡ་ཡིན། དེ་ཡིན་དུས་ཀ་ལ་དེ་དང་མཉམ་དུ་ད་ད་ལྟའི་གི་དུས་ཚོད་ནང་ལོགས་ལ་ད་ཅིག་སོ་སོ་ཐང་པོ་བསྡད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། སོ་སོའི་གི་ནང་ལ་ཁ་སང་སྔོན་མ་ནས་རྒྱ་གར་གྱི་སྲིད་བློན་གྱིས་ལམ་སྟོན་ཅིག་ཕེབས་ཡོད་རེད། གསུངས་ཡོད་རེད། དེའི་ནང་ལོགས་ལ་ནང་གི་རྒན་རབས་དེ་ཚོ་ལ་ལྟ་རྟོག་ཡག་པོ་བྱེད་རོགས་བྱེད་ཟེར་ལབ་ཡ་དེ་གསུངས་བསྡད་ཡ་དེ་རེད། དེ་ཡིན་དུས་ཀ་ལ་ལོ་ན་60་གི་ཡན་ཐབས་ལོ་རྒན་པ་དེ་ཚོ་ད་རྒྱུན་དུ་ཡིན་པ་ན་ཏོག་ཙམ་ནད་ན་ཚ་མ་ཡོད་བསྡད་པའི་གི་གནས་སྟངས་ཡིན་དུས་ཀ་ལ་སྨན་ཁང་དེ་འདྲ་ལ་ཕེབས་ཡ་ལ་ཅིག་ད་གོམས་གཤིས་ཟེར་ན་ད་འགྲིག་གི་མི་འདུག་སྟེ། དེ་ཆ་རྐྱེན་བཟོ་འདྲ་ཆགས་བསྡད་པའི་གི་གནས་སྟངས་ཅིག་རེད། བྱས་ཙང་ད་ད་རིང་གི་དུས་ཚོད་ལ་སོ་སོའི་ནང་གི་རྒན་རབས་ཚོ་སྨན་ཁང་ལ་འགྲོ་དགོས་མ་རེད། དཀའ་ངལ་དེ་འདྲ་འདུག་ཡོད་པ་ཡིན་ན་ཁ་པར་གི་ཐོག་ནས་འབྲེལ་བ་བྱེད། ད་ལྡོག་ཏུ་མེད་པར་འགྲོ་དགོས་ཡ་གི་གནས་སྟངས་ཆགས་ན་ཁོ་གནས་ཚུལ་གཞན་པ་རེད་ལབ་བྱས་ནས་སྨན་ཁང་ལ་འགྲོ་མ་དགོས་པའི་ཐོག་ནས་ཨ་ནི་སོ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 ་ཐང་པོ་བསྡད་དགོས་ཡ་དང་རྒན་རབས་འདི་ཚོ་ལ་ལྟ་རྟོག་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེའི་གི་བརྒྱུད་རིམ་ནང་ད་ལྟ་ང་ཚོ་གསོ་བ་རིག་པའི་གི་ཐོག་ནས་ད་ནི་ད་འབྱུང་འགྱུར་གི་དུས་ཚོད་ནང་ལོགས་ལ་དེ་སྔའི་གསོ་རིག་གི་ང་ཚོ་ཨེམ་ཆི་རྣམ་པའི་གི་ལམ་སྟོན་ཕེབས་ཡོད་རེད། ད་ལྟ་ཡིན་པ་ཡིན་ན་གསོ་རིག་གི་ཨེམ་ཆི་རྣམ་པའི་གི་ལམ་སྟོན་འདུག་སེ་ཕེབས་ཀྱི་རེད། དེ་ཚོ་ནང་ལོགས་ལ་སོ་སོའི་གི་གཟུགས་པོའི་གི་ཨ་ནི་ཟུངས་དེ་ཨ་ནི་དྲག་རུ་བཏང་ཡ་དང་ནུས་པ་ཤུགས་ཆེ་རུ་བཏང་ཡ་དེ་གི་ཐོག་ལ་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད། གསོ་རིག་གི་ཨ་ནི་ལམ་གྱི་ཐོག་ནས་ང་ཚོ་དེའི་གི་ལྟ་གྲུབ་ཀྱི་ཐོག་ནས་ང་ཚོ་དེའི་གི་འགྲོ་སྟངས་དེ་གི་ཐོག་ནས་ག་འདྲས་གནང་དགོས་ཀྱི་ཡོད་མེད། ད་ག་ནང་བཞིན་རྒྱ་གར་གྱི་ཚེ་ཡི་རིག་བྱེད་ཨ་ཡུར་ཝེད་ཀྱི་ཐོག་ནས་ཡོད་རེད། དེ་འདྲས་ཀྱི་ཐོག་ནས་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་གི་ཐོག་ལ་བེད་སྤྱོད་གནང་པ་ཡིན་ན་ཁོ་བཟང་པོ་ལ་ཁོ་བཟང་པོ་རང་རེད། བཟང་པོ་ལེགས་པའི་ཆ་དེ་ག་བ་ནས་ན་ང་ཚོ་ལེན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ང་ཚོའི་གི་སྒོ་དབྱེ་ཟུར་བཀག་བྱས་བྱས་ནས་བཞག་བཞག་པ་འདི། ཨ་ནི་ཅིག་ཧ་ལམ་མ་སོང་ན་ཅིག་ག་ལབ་དགོས་རེད་གོ། མང་ཚོགས་ལ་ཅིག་ང་ཚོའི་གི་ཅིག་དགའ་དགའ་སྤྲོ་སྤྲོ་སྤྲོ་སྣང་ཆེན་པོ་ཅིག་གི་ངོས་ནས་ང་ཚོ་ཅིག་ད་རིང་ཅིག་ག་རེ་ཟེར་དགོས་རེད། ད་ཅིག་ད་ད་རིང་ཅིག་བྱེད་ཡ་འདུག་བསམ་པའི་དེ་འདྲའི་གི་གནས་སྟངས་དང་དེ་འདྲའི་གི་འོག་ན་རྩ་བ་ཉིད་ནས་མེད། དེ་ད་རིང་ང་ཚོ་སྒོ་དབྱེ་ཟུར་བཀག་བྱེད་དགོས་ཡ་དེ། རྒྱ་ཆེའི་མང་ཚོགས་རང་གི་ཆེད་དུ་ང་ཚོ་བྱེད་བསྡད་ཡོད་རེད་མ་གཏོགས། དེ་ལ་ཡོད་བསྡད་པའི་གི་ད་ང་ཚོ་ས་གནས་འགོ་འཛིན་ནས་བྱས་བྱས་ནས་ས་གནས་ཀྱི་འཕྲོད་བསྟེན་ཚོགས་ཆུང་གི་འགན་འཁྱེར་མཁན། ད་ག་ནང་བཞིན་ས་གནས་ལ་ཕྱག་ལས་གནང་བསྡད་མཁན། དབུས་ཀྱི་ད་ལྟ་རྡ་རམ་ས་ལ་རང་ལ་ཕྱག་ལས་གནང་བསྡད་མཁན་ཁོང་རྣམ་པ་ཚང་མ་ལ་འདི་གི་ནང་ལོགས་ལ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་བའི་ཐོག་ནས་ཕྱག་ལས་གནང་བསྡད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་འདི་ཡིན་དུས་འདི་དེ་མང་ཚོགས་ལ་ཨ་ནི་བརྡབ་གསིག་བཏང་ཡ་དང་སྟབས་མ་ལེགས་པ་བཟོ་ཡ་དང་སྟབས་མ་བདེ་བ་བཟོ་ཡ་གི་དེ་འདྲའི་གི་ཀུན་སློང་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། འདི་ནི་རྣམ་པ་ཚང་མ་མཁྱེན་གྱི་རེད། འདི་དེ་རྣམ་པ་ཚོ་རང་གི་འཕྲོད་བསྟེན་ད་གིན་ཞུས་པ་ནང་བཞིན་རྩ་བའི་གི་ཐོག་ནས་སྒོ་དབྱེ་ཟུར་བཀག་བྱེད་དགོས་ཡ་དེ་རྩ་བའི་གི་ཆ་རྐྱེན་རེད། ད་ད་ལྟའི་གི་གནས་སྟངས་འདི་འདྲའི་གི་ཐོག་ལ་འགྲོ་ཡོང་དུས་སྒང་ལ་བྱས་ཙང་ཡིན་པ་ན་ད་དེ་ཆ་རྐྱེན་དེ་ང་ཚོ་བསྐྲུན་ཐུབ་ཀྱི་ཡོད་བར་དུ་ང་ཚོ་གི་ཆ་རྐྱེན་དེ་སྦྱར་དགོས་པ་རེད། ཆ་རྐྱེན་དེ་བསྐྲུན་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་ཡོང་དུས་སྒང་ལ་དེ་དུས་ད་ཡང་ཁོ་ཆ་རྐྱེན་དེ་བསྐྲུན་མ་ཐུབ་པའི་གི་གནས་སྟངས་རེད། དེ་ལ་དཔག་པའི་གི་ང་ཚོ་གོམ་པ་རྒྱག་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟ་ང་ཚོ་ཕར་ཕྱོགས་ག་བ་ལ་བལྟས་པ་ཡིན་ན་དངོས་གནས་ཆ་རྐྱེན་གྱི་ཐོག་ནས་ང་ཚོ་ཆ་རྐྱེན་བསྐྲུན་སྟངས་ད་ག་ནང་བཞིན་གཅིག་གི་ལུས་ཟུངས་གསོ་ཡག་གི་ཐོག་ལ་མཐུན་འགྱུར་སྦྱར་སྟངས་དེ་འདྲའི་ཐོག་ལ་བལྟས་པ་ཡིན་ན་ག་བ་ལ་ཡིན་པ་ཡིན་ན་ང་ཚོ་གྲལ་མགོ་ལ་མ་སླེབས་ན་གྲལ་གཞུག་ལ་དང་གྲལ་པ་གི་སྐས་མཚམས་དེ་བ་ལ་ལྷག་གི་འདུག་བསམ་པ་ཅིག་ངས་མཐོང་གི་མི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་འདི་ཚོ་ཚང་མ་ཐོག་ལ་ཚང་མས་གི་ཨ་ནི་གཅིག་ག་ལབ་དགོས་རེད་གོ། ཐུགས་ལྷོད་པོའི་ཐོག་ནས་ཨ་ནི་དེའི་ནང་མཉམ་ཞུགས་གནང་དགོས་ཡ་དང་། ཨ་ནི་དེའི་མཉམ་ཞུགས་གནང་བའི་གི་ཐོག་ནས་ཡང་རིགས་གཅིག་གིས་དེ་ལ་ཡང་བེད་ལོག་གི་ཚུལ་དུ་དེ་འདྲ་ཡོང་གི་འདུག་ལབ་པའི་གི་གསུང་མཁན་དེ་འདྲ་འདུག་དེ་འདྲའི་རིགས་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་བྱེད། དཔེར་ན་ཆ་བཞག་ན་རྡ་རམ་ས་ལ་འདྲ་བོ་ཆ་བཞག་པ་ན། ཨ་ནི་ད་ས་ཆ་ཁག་ཁ་ཤས་ལ་ཚ་བ་ཆེན་པོ་རེད་ཤག་ད་རྡ་རམ་ས་ལ་ལ་ཡར་འགྲོ་བཞག་གི་ཡིན། ཨ་ནི་ཡ་གི་ཨ་ནི་ཉི་མ་20། ད་ངས་ཉི་མ་28་རེད། ཉི་མ་28་ནི་ང་ཚོ་ལྷོད་ལྷོད་བྱས་བསྡད་ས་ཡོད་རེད་ཟེར་ན་དེ་འདྲའི་གི་ཤེས་མཁན་ཡོད་རེད་ཟེར་ན་དེ་འདྲ་ཤེས་མཁན་འདུག་ཟེར་ན་དེ་འདྲ་གསུང་གི། ད་དེ་འདྲ་ད་ཅག་ཨ་ཡིན་ན་ཟེར་ལབ་བྱས་ནས་ངས་དེ་འདྲ་ཞུ་བསྡད་ཀྱི་ཡོད། ད་དོན་སྙིང་ག་རེ་ཞུ་བ་རེད་ཟེར་ན་ང་ཚོ་གི་དེ་འདྲའི་གི་མཐུན་རྐྱེན་དེ་ཚོ་ང་ཚོ་གི་སྦྱར་ཐུབ་པ་དེ་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ད་འཛིན་སྐྱོང་བཀའ་ཤག་གི་ཐོག་ནས་སྣེ་ཁྲིད་པའི་ཐོག་ནས་ང་ཚོ་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་མཐུན་འགྱུར་ད་ཅིག་ནང་ལོགས་ལ་དེ་མཐུན་འགྱུར་དེ་གང་ཡག་ཡག་ཅིག་དང་གང་མཚུངས་པ་ཅིག་དང་གང་ཨ་ནི་ཚད་དང་ལྡན་པ་ཅིག་ལ་ང་ཚོ་འབད་དགོས་ཡ་དེ་གལ་ཆེན་པོ་རེད་ལབ་ནས་དེ་ཅིག་ད་རིང་དེ་ནན་བརྗོད་ཞུ་འདོད་བྱུང་། འདི་དང་མཉམ་དུ་ད་ད་ལྟའི་ཆ་ལ་ཨ་ནི་ག་རེ་ཟེར་དགོས། ས་གནས་ཁག་ལ་རེད། ད་ག་ནང་བཞིན་དབུས་ལ་རེད། ད་ས་གནས་འགོ་འཛིན། ས་གནས་འཕྲོད་བསྟེན་ཚོགས་ཆུང་། ས་གནས་སྨན་ཁང་གི་འགན་འཛིན། ཨེམ་ཆི། འཕྲོད་ལས་པ། ལྷག་དོན་དུ་འཕྲོད་ལས་པ་ཚོ་མགོ་རེ་རེ་ནས་ད་ཁ་སང་གནས་ཚུལ་དེ་འདྲ་མང་པོ་དེ་འདྲ་བྱུང་ཤག་དེ་ཡིན་པ་ཡིན་ད་དེ་ཚོ་ཞུས་ནས་ཞུ་ཚོད་གང་ཡང་མི་འདུག་ཡིན་པ་ཡིན་ཚང་མས་ཀྱི་ད་ཅིག་ཧུར་ཐག་འབད་ཐག་ཕྱག་ལས་གནང་བསྡད་ཀྱི་འདུག་དེ་ལ་དངོས་གནས་ཁོ་རང་མང་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་གནང་དགོས་ཡ་དང་། མང་ཚོགས་ཀྱིས་དེ་ལ་མཐུན་འགྱུར་བྱེད་དགོས་ཡ་དང་། མང་ཚོགས་ཀྱིས་དེ་ལ་དགའ་བ་སྒོམ་དགོས་ཡ་དེ་ ངེས་པར་དུ་གནང་རོགས་བྱེད་ལབ་ཅིང་འདི་ངེད་ཀྱིས་ད་རིང་དེ་འབོད་སྐུལ་ཅིག་ཞུ་གི་ཡོད། ཨ་ནི་དེའི་གི་རེ་བ་འདི་ཡང་ཨ་ནི་དེ་ལ་ཕྱག་ལས་གནང་བསྡད་མཁན་གྱི་ལས་བྱེད་དེ་ཚོ་གིས་དེ་འདྲའི་འདྲ་བོ་ཅིག་བཟང་པོ་ལ་བཟང་ལན་ཅིག་ཡོང་གི་ཡོད་པའི་ཅིག་ཁོ་རང་ཚོ་རེ་བ་ཡོད་ས་རེད་བསམ་པ་ཅིག་ངས་དེ་འདྲ་ཚོར་བསྡད་ཀྱི་འདུག་བྱས་ཙང་ད་རིང་དེ་ལ་དཔེ་ཆ་བཞག་ངའི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཁོ་རང་ཚོ་རང་གི་ཕར་ལག་པས་ཀྱིས་བྲིས་བྱས་ནས་ང་ལ་གནང་རྒྱུའི་ནང་ལ། Help us to protect your family དེ་འདྲ་གསུང་གི་འདུག་ཁྱེད་རང་གི་ནང་མི་ཨ་ནི་སྲུང་ཡག་གི་ཆེད་དུ་ང་ཚོ་ལ་རོགས་པ་བྱེད་དང་། འོ་དེ་འདྲ་གསུང་གི་འདུག་ད་འདི་ལ་དུས་གང་ལ་དངོས་གནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་དངོས་གནས་ད་ང་རང་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས་དགོངས་པ་བཞེས་པ་ཡིན་ན་རེད། ད་འདི་ལ་ལྷག་ང་ཚོ་གི་གཞན་ཕན་དང་ཨ་ནི་ཅིག་བྱང་སེམས་ཀྱི་ལྟ་གྲུབ་དང་འདི་ཅིག་ད་ཨ་ཡོད་ན་བསམ་པ་ཅིག་ང་མི་ཕལ་པོ་ཅིག་གི་ཐོག་ནས་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་གང་ལ་ཚང་མས་ཀྱི་དུས་ཚོད་འདི་ལ་ཧ་རུབ་བ་རུབ་གནང་དགོས་ཡ་དང་། ལྷག་དོན་དུ་ད་རིང་ང་ཚོ་དེ་འདྲའི་འབོད་སྐུལ་ཞུས་བསྡད་པ་དེ་ཚོ་ལ་དོ་ནན་པོ་ཅིག་གི་ཐོག་ནས་ཐུགས་སྣང་གནང་ཡ་དང་། འདི་གི་ཐོག་ལ་ཨ་ནི་ཉམས་སུ་བླང་རོགས་བྱེད་ལབ་བྱས་ནས་ངས་ཀྱི་ལག་གཉིས་ཐལ་མོ་སྦྱར་བྱས་ནས་རྒྱ་ཆེ་མང་ཚོགས་ལ་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།